རྒྱལ་སྤྱིའི་གསར་འགོད་རང་དབང་སྲུང་སྐྱོབ་བྱེད་མཁན་གྱི་ཚོགས་པ་དབྱིན་སྐད་ཐོག་Reporters Without Borders འམ་རྒྱལ་མཚམས་མེད་པའི་གསར་འགོད་ཚོགས་པས་2022ལོར་རྒྱལ་ཁབ་180ཡི་ནང་ལ་ཞིབ་འཇུག་བྱས་ནས་བརྒྱ་ཆ་70ནང་གསར་འགོད་རང་དབང་ལ་དོ་ཕོག་དང་དཀའ་ངལ་ཡོད་པ་དབྱེ་ཞིབ་བྱས་འདུག་རྒྱལ་མཚམས་མེད་པའི་གསར་འགོད་ཚོགས་པའི་ཨ་རིའི་ཁུལ་གྱི་འགན་འཛིན་Clayton Weimers གྱིས། There were 533 ང་ཚོས་རྩིས་བརྒྱབ་དུས་འཛམ་གླིང་ཁྱོན་ཡོངས་ལ་བཙོན་དུ་བཅུག་པ་གསར་འགོད་པ་533བྱུང་འདུག་འཛམ་གླིང་ཁྱོན་ཡོངས་སུ་གསར་འགོད་པ་རྣམས་ལ་ཉེན་ཁ་མང་དུ་འཕྲད་དགོས་པའི་རྒྱུ་རྐྱེན་མང་པོ་ཡོད་པ་ནས་གཅིག་ནི་མིས་བཟོས་པའི་རྣམ་དཔྱོད་བེད་སྤྱོད་བཏང་སྟེ་གནས་ཚུལ་རྫུན་མ་ཁྱབ་ཆེ་རུ་འགྲོ་བཞིན་པར་ཐུག་འདུག་ལོ་འདིའི་ཕྱི་ཟླ་3པར་ཨུ་རུ་སུ་གཞུང་གིས་ཨ་མི་རི་ཀའི་The Wall Street Journal གསར་ཁང་གི་གསར་འགོད་པ་ཨི་ཝན་གར་ཤ་ཀོ་ཝིཆ་རང་ཉིད་ཀྱིས་ངོས་ལེན་མ་བྱས་པ་ཉེས་པ་དེ་སོ་ཉུལ་བྱས་པ་རེད་ཟེར་ནས་བཀག་ཉར་བྱས་ཡོད་པ་རེད། རྒྱལ་མཚམས་མེད་པའི་གསར་འགོད་ཚོགས་པའི་ཨ་རིའི་ཁུལ་གྱི་འགན་འཛིན་ཝེ་མར་གྱིས། ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་པ་ནས་བཟུང་གསར་འགྱུར་བརྒྱུད་ལམ་ལ་དམ་དྲག་ཆེ་རུ་གཏང་འགོ་བཙུགས་ནས། གསར་འགོད་རང་དབང་གི་ཐོ་གཞུང་གི་ནང་ལ་རིམ་པ་དགུ་ཟགས་ནས་ཨང་གྲངས་164པ་ལ་སླེབས་འདུག། What we saw was ག་རེ་མཐོང་སོང་ཟེར་ན། དྲ་རྒྱའི་ཐོག་ལ་དམག་འཁྲུག་སྐོར་གླེང་སློང་ཚང་མ་ཁྱོན་ཡོངས་ནས་དམ་དྲག་བྱས་པ་དང་། གསར་འགོད་པ་ཚོས་དམག་སར་གནས་ཚུལ་ངོ་མ་ག་འདྲ་ཆགས་པའི་སྐོར་ལ་གསར་འགྱུར་སྤེལ་རྒྱུར་དམ་དྲག་བྱས་པ་མཐོང་སོང་། ཨུ་རུ་སུའི་དམག་མི་ཚོས་ཡུ་ཀེ་རེན་གྱི་དམག་སར་སླེབས་པའི་གསར་འགོད་པར་དམིགས་སུ་བཀར་བ་ལྟར་གསར་འགོད་པ་བརྒྱད་བསད་པ་རེད། ཤར་ཨེ་ཤི་ཡ་ནི་གསར་འགོད་རང་དབང་གི་ཐོ་གཞུང་ནང་རིམ་པ་དམའ་ཤོས་གྲས་སུ་འདུག་པས། ཝེ་ཐི་ནམ་ནི་ཨང་གྲངས་178པ་ཡིན་པས། རྒྱལ་ཁབ་ནང་གསར་འགོད་པ་དང་གནས་ཚུལ་དབྱེ་ཞིབ་པ་རྣམས་ལ་དམ་དྲག་བྱེད་ཀྱི་ཡོད་པ་རེད། In the case of རྒྱ་ནག་དང་བྱང་ཀོ་རི་ཡ་གཉིས་ནང་ལ་གསར་འགོད་རང་དབང་རྩ་བ་ནས་མེད་པ་རེད། བོད་དང་ཤིན་ཅང་སོགས་རྒྱ་ནག་གི་བཙན་བཟུང་དང་དབང་སྒྱུར་འོག་ལ་ཡོད་པའི་ས་ཆ་ཁག་ལ་གསར་འགོད་རང་དབང་ལ་དམ་དྲག་རྒྱ་ནག་གི་ས་ཆ་གཞན་ལས་ཆེ་བ་ཡོད་པ་དང་། འགྲུལ་བཞུད་བྱེད་རྒྱུར་དམིགས་བསལ་ཆོག་མཆན་ཐོབ་དགོས་ཀྱི་ཡོད་པ་རེད། ཨི་རན་གྱི་བཟང་སྤྱོད་ཉེན་རྟོག་པས་བུད་མེད་ལོ་གཞོན་མ་ས་ཨ་མི་ནི་འཛིན་བཟུང་བྱས་པའི་རྐྱེན་གྱིས་ཁོང་འདས་གྲོངས་སོང་བའི་སྐོར་དང་། ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་བྱུང་བའི་སྐོར་ལ་གསར་འགོད་པས་གནས་ཚུལ་སྤེལ་རྒྱུར་དམ་དྲག་ཆེན་པོ་བྱས་ཡོད་པ་རེད། སྔ་ལོར་ཨ་ཧྥེ་རི་ཀ་ནི་གསར་འགོད་རང་དབང་གི་གནས་སྟངས་སྡུག་ཏུ་ཕྱིན་ས་ཞིག་ཆགས་ཡོད་པ་རེད། ལེ་ཏིན་ཨ་མི་རི་ཀའི་ནང་ལ་གསར་འགོད་པ་བསད་ཡོད་ན་ཡང་། དེའི་རྗེས་ལ་གྱོད་དོན་དེར་ཞིབ་འཇུག་དང་དྲང་བདེན་འཚོལ་རྒྱུའི་འགན་ཡག་པོ་སྒྲུབ་ཀྱི་མེད་པའི་གནས་སྟངས་དེ་ལ་དོ་སྣང་བྱེད་དགོས་ཀྱི་འདུག་ཅེས་རྒྱལ་མཚམས་མེད་པའི་གསར་འགོད་ཚོགས་པས་བརྗོད་འདུག། And this is driven དེ་འདྲའི་གནས་སྟངས་ནི་གཙོ་བོ་མེག་སི་ཀོ་ལྟ་བུ་གཞི་རྩའི་ཁྲིམས་ཀྱི་དབང་སྒྱུར་ཉམས་ཆག་སོང་བའི་རྒྱལ་ཁབ་ནང་ལ་བྱུང་གི་འདུག། ཨ་མི་རི་ཀའི་ནང་ལ་ཞིབ་འཇུག་གསར་འགོད་པ་ཇེཕ་ཇར་མན་སྔ་ལོའི་ཕྱི་ཟླ་9པར་གཞན་གྱིས་གྲི་བརྒྱབ་ནས་བསད་པའི་རྐྱེན་གྱིས། རྒྱལ་མཚམས་མེད་པའི་གསར་འགོད་ཚོགས་པའི་གསར་འགོད་རང་དབང་གི་ཐོ་གཞུང་ནང་ཨ་མི་རི་ཀ་རིམ་པ་གསུམ་ཟགས་ཡོད་པ་རེད། There's always been cases where, you know, people མི་ཚོས་གསར་འགོད་པའི་གལ་ཆེའི་རང་བཞིན་ལ་རྩིས་མེད་བཏང་པའི་གནས་ཚུལ་ཡོད་རེད། ད་དུང་གནས་ཚུལ་བཀག་སྡོམ་བྱེད་རྒྱུ་དང་གནས་ཚུལ་ལ་སྟངས་འཛིན་བྱེད་ཆེད་གསར་འགོད་པར་དྲག་པོ་བྱེད་ཀྱི་རེད། Information and they want to control the message. མཉམ་འབྲེལ་རྒྱལ་ཚོགས་ཀྱི་གསར་འགོད་བདེ་འཇགས་ཚན་པའི་འགོ་ཁྲིད་གྷལ་ཧམ་ཁ་ནེ་ལ་ཡིས། ཨ་རིའི་རླུང་འཕྲིན་ཁང་ལ། གསར་འགོད་རང་དབང་སྲུང་སྐྱོབ་བྱེད་རྒྱུར་འགག་རྩ་ཐུག་ས་ནི་ཉེས་པ་ལ་དཔག་པའི་ཉེས་ཆད་གཏོང་རྒྱུར་ཐུག་ཡོད་རེད་ཅེས་བརྗོད་འདུག། In some countries, the rate of རྒྱལ་ཁབ་ཁ་ཤས་ནང་ལ་ཉེས་ཅན་པར་ཉེས་པ་མ་ཕོག་མཁན་བརྒྱ་ཆ་99རེད། འཛམ་གླིང་ནང་ལ་བརྒྱ་ཆ་86ཡིན་པ་དེ་ཡང་ཚད་མཐོ་པོ་རེད། གསར་འགོད་པ་10བསད་ཡོད་ན་བསད་མཁན་དགུ་ལ་ཉེས་པ་ཕོག་གི་མེད་པ་རེད། དེ་འདྲ་སོང་ཙང་ང་ཚོའི་རྒྱལ་སྤྱིའི་ལམ་ལུགས་ནང་རྒྱ་ཆེ་ས་ནས་གསར་འགོད་པར་དོན་རྐྱེན་བྱུང་རྒྱུར་སྔོན་འགོག་བྱེད་རྒྱུ་དང་སྲུང་སྐྱོབ་སྤྲོད་རྒྱུ། ཁྲིམས་གཏུག་བྱེད་དགོས་སར་ཁྲིམས་གཏུག་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག། Broader view of prevention, protection and prosecution. མཉམ་འབྲེལ་རྒྱལ་ཚོགས་ཀྱིས་ཟེར་ན། དྲ་ཐོག་ནས་བུད་མེད་གསར་འགོད་པར་ཉེན་བརྡ་མང་བ་འབྱོར་གྱི་ཡོད་པ་མ་ཟད། ཁག་ཅིག་ལ་ཉེས་རྡུང་ཕོག་ཡོད་པ་རེད་འདུག། Veronica Balderas Iglesias གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།